ཟླ་བ་འདིའི་ཕྱི་ཚེས་18་ཉིན་འདི་ག་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་སམ་བྷོ་ཊའི་སློབ་གྲྭ་བཙུགས་ནས་ལོ་ངོ་50་འཁོར་བའི་རྗེས་དྲན་མཛད་སྒོ་སློབ་གྲྭ་དེའི་རྩེད་ཐང་དུ་ཚོགས་གནང་བའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པས་གཙོས་པའི་དོན་ལྡན་གླིང་གཞིས་ཁོངས་ཀྱི་ལས་སྣེ་དང་། སློབ་གྲྭ་དེའི་ནང་གི་འཕགས་བོད་གཉིས་ཀྱི་དགེ་ལས་སློབ་ཕྲུག་ལས་ཟུར་རྣམ་པ་དང་། གཞན་ཡང་གཞིས་ཁོངས་དེའི་ནང་གི་བོད་མི་སེར་སྐྱ་མི་མང་རྣམས་ལྷན་ཞུགས་ཀྱིས་དུས་ཆེན་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཕགས་བོད་གཉིས་ཀྱི་གཞུང་དང་། དེ་བཞིན་རོགས་ཚོགས་ཁག་གི་མཐུན་འགྱུར་རྒྱབ་སྐྱོར་དང་གཞན་ཡང་གཞིས་འགོ་རིམ་བྱོན་དང་། མི་རབས་རྒན་པ་ཚོའི་སྐུ་ལས་བསྐྱོན་པ་བཅས་ལ་བརྟེན་ནས་གཞིས་ཆགས་དེ་ཚགས་ཚུད་སྲ་བརྟན་གནས་ཡོད་པ་སྤྱི་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མཛད་བྱུས་ལམ་སྟོན་དང་། སློབ་གྲྭ་དེའི་སློབ་སྤྱིས་གཙོས་པའི་དགེ་ལས་ཟུར་པ་རྣམ་པའི་བཀའ་དྲིན་ལ་བརྟེན་ནས་བོད་པའི་སློབ་ཕྲུག་རྣམས་ལ། རང་དབང་ཡོད་པའི་རྒྱལ་ཁབ་ཁག་གི་ཤེས་ཡོན་གནས་སྟངས་ལས་ལྷག་པ་ཞུ་དགོས་གསུངས་གནང་སོང་། ང་ཚོ་བཙན་བྱོལ་གྱི་གནས་སྟངས་ཅིག་ཡོད་རེད་དེ། ཡིན་པ་ཡིན་ན་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་ཚོ་གི་ཤེས་ཡོན་གྱི་གནས་སྟངས་ལས་ལྷག་ང་རང་ཚོ་གི་དེ་འདྲས་ཅིག་གི་གནས་སྟངས་བཟོ་ཐུབ་པ་བྱུང་ཡོད་རེད། དེ་ལ་ཡང་ང་རང་ཚོ་སློབ་སྤྱི། དགེ་རྒན་ལས་བྱེད་ཚང་མ་ལ་ཡང་བཀའ་དྲིན་ཆེ་ཞེས་ནས་ཞུ་ཡས་འདོད་པ་བྱུང་། ད་དུང་ཁོང་གིས་གསུང་ཡས་ལ་ཁོང་རང་ཉིད་སློབ་གྲྭ་འདི་ནས་སློབ་པའི་སློབ་ཕྲུག་ཞིག་ཡིན་དུས། སློབ་གྲྭ་དེའི་གལ་ཆེའི་རང་བཞིན་དང་ཁོང་ལ་སློབ་ཁྲིད་གནང་མཁན་བཀའ་དྲིན་ཅན་གྱི་དགེ་རྒན་རྣམ་པའི་རྗེས་དྲན་གྱི་མཚན་འབོད་གནང་བ་དང་འབྲེལ། སློབ་ཕྲུག་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་པ་ཞིག་དང་རང་འཁྲིའི་སློབ་སྦྱོང་ལ་ཧུར་བརྩོན་དགོས་པ་སོགས་ཀྱི་སྐུལ་མ་གནང་སོང་། བོད་མི་ཡིན་པ་དང་སོ་སོ་གི་ཡོང་ཁུངས་འདི་ག་བ་ནས་ཡིན་མིན་འདི་དྲན་པ་ནམ་ཡང་མ་བརྗེད་པའི་ཐོག་ནས་ཨ་ནི་སོ་སོ་ད་ལྟ་སོ་སོ་འགན་འཁྲི་བ་འདི་སློབ་སྦྱོང་གི་འགན་འདི་རེད། ཨ་ནི་དེ་ཡིན་དུས་སློབ་སྦྱོང་ཧུར་ཐག་གནང་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་ཕེབས་ཐུབ་ཡ་འདི་གནད་འགག་ཆགས་བསྡད་ཀྱི་ཡོད་རེད། མཛད་སྒོའི་ཐོག་ཀོ་ལི་གྷལ་སམ་བྷོ་ཊའི་སློབ་གྲྭའི་སློབ་སྤྱི་ཚེ་དབང་སྒྲོལ་མ་ལགས་ནས་སློབ་གྲྭའི་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་དང་འབྲེལ་སློབ་གྲྭའི་སློབ་ཕྲུག་རྣམས་ལ་སློབ་སྦྱོང་གནང་མཁན་སློབ་སྤྱི་དང་དགེ་ལས་ཟུར་པ་རྣམ་པའི་བཀའ་དྲིན་རྗེས་དྲན་གནང་སོང་། སློབ་གྲྭ་འདི་ཡི་སློབ་སྤྱི་ཟུར་པ་དང་དགེ་ལས་ཟུར་པ་རྣམས་ཀྱིས་ལོ་ངོ་50་རིང་སློབ་ཕྲུག་ཚོ་ཡི་ཤེས་ཡོན་སོགས་ཕྱོགས་ཡོངས་ཀྱི་ཡར་རྒྱས་སླད་སྐུ་ལས་ཚད་མེད་བསྐྱོན་པ་དང་། ད་ལྟའི་ཆར་སློབ་ཕྲུག་སྟོང་ཚོ་ཙམ་གྱིས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཆེད་ཞབས་འདེགས་ཞུས་པ་མ་ཟད། སྤྱི་ཚོགས་ལ་ཕན་པའི་བྱ་བ་ཆེ་ཕྲ་ཆུང་གསུམ་གནང་ཐུབ་པ་བཟོས་པ་དེ། ཁྱེད་རྣམ་པའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བར་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་རྗེས་སློབ་སྤྱི་དང་དགེ་ལས་ཟུར་པ་རྣམས་ལ་རྗེས་དྲན་གྱི་ཕྱག་རྟགས་ཕུལ་བ་དང་། བོད་པའི་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་སོགས་གནང་སྟེ་དུས་ཆེན་གྱི་བྱེད་སྒོ་འདྲ་མིན་སྤེལ་གནང་ཡོད་པ་རེད། ད་ལན་མཛད་སྒོའི་ཐོག་སློབ་གྲྭ་དེ་ནས་ཐོན་པའི་སློབ་ཟུར་མི་ཉུང་བ་ཞིག་ཚོགས་ཞུགས་གནང་འདུག་པ་ལས། སློབ་ཟུར་གཉིས་ནས་སློབ་གྲྭ་འདིའི་ནང་སློབ་སྦྱོང་གནང་བའི་རྒྱུ་མཚན་གྱིས་རང་གི་མི་ཚེའི་ནང་ཕན་ཐོགས་བྱུང་ཡོད་སྐོར་ཉམས་མྱོང་གསུངས་གནང་བྱུང་། སྔོན་མ་དང་པོ་KG སློབ་གྲྭ་དེ་ནས་འགོ་བཙུགས། དེ་ནས་དེའི་རྗེས་ལ་དབྱིན་ཇི་གི་ཕ་གི་དབྱིན་ཇི་ཟེར་ན་རྒྱ་གར་གྱི་བོར་ཌིང་སི་ཀུལ་ལ་འགྲོ་ཡིན། དེ་ནས་ཡང་ཚུར་དེ་འཛིན་གྲྭ་ལྔ་པ་ནས་དེ་ཡང་འགོ་བཙུགས་བྱས་འཛིན་གྲྭ་10་པ་བར་དུ་དེ་སློབ་གྲྭ་འགྲོ་བྱས། ཨ་ནི་དེ་ནས་འདུག་སེ་སློབ་གྲྭ་དེ་ནས་ཐོན་རྒྱུ་ཡིན། ཨ་ནི་སློབ་གྲྭ་དེ་འགྲོ་བའི་སྐབས་ལ་ད་གཙོ་ཆེ་ཤོས་ང་རང་ཚོ་གི་སྐད་ཡིག་དེ་བོད་ཡིག་དེ་རེད། བོད་ཡིག་དེ་ཨ་ནི་དེ་ལ་སོ་སོ་གི་ད་རྩ་བ་འདྲ་བ་དེ་ནས་བཙུགས་ཐུབ་ནས་ཡག་པོ་ཞེ་དྲག་བྱུང་སོང་། ད་ཡིན་ནའི་བོད་ཡིག་དེ་སྐྱོ་པོ་ད་རྒྱ་གར་སློབ་གྲྭ་འགྲོ་བྱས་ཏེ་སྐྱོ་པོ་བྱས་དེ་འདྲས་བྱས་ནས་ཡིན་ནའི་ད་འགྲིག་པ་བྱུང་སོང་། ད་དེ་ནས་ཕྱི་རྒྱལ་ཁག་འགྲོ་དུས་ད་ལྟ་དེ་སློབ་གྲྭ་དེ་ནས་བོད་ཡིག་སྦྱངས་བཞག་པ་དེ་སོ་སོ་ལ་ཏོག་ཙམ་མ་རྩ་འདྲ་བ་དེ་ཡོད་པ་དེ་གིས་ཨ་ནི་འདི་སྒང་ལ་ག་རེ་སྦྱང་ཐུབ་ཐུབ་བྱེད་ཐུབ་ཐུབ་བྱས་བྱས་སོ་སོའི་སྤུ་གུ་ལ་ཡིན་ནའི་ད་ཕྱི་རྒྱལ་ལ་སྤུ་གུ་ལ་བོད་ཡིག་བསླབ་ཡ་ད་དེ་དཔེ་མི་སྲིད་ཕན་ཐོགས་ཀྱི་འདུག་ང་ཚོ་དེ་ཡོད་པའི་སྐབས་མཚམས་དེ་ཡ་དངོས་གནས་སོ་སོ་རང་ཉིད་ལ་ཡ་སྤོབས་པ་ཡོང་དགོས་གལ་ཆེ་ཤོས་ཤིག་ག་རེ་བྱུང་སོང་ལབ་ན། དགེ་རྒན་ཧ་ལས་པ་ཡག་པོ་ཡོད། ཨ་ནི་རྨང་གཞི་དེ་སློབ་སྦྱོང་དེ་བསླབ་མཁན་དགེ་རྒན་ཡག་པོ་བྱུང་ཚར་བའི་གཞུག་གུ་ལ་ཡ་ཕྱིའི་སློབ་གྲྭར་ཕྱིན་པ་ཡིན་དུས་ག་ལ་ཡ་ང་ཚོའི་གི་ཀོ་ལི་གྷལ་གཏན་འཇགས་སློབ་གྲྭ་ཐོན་བཞིན་པ་དེ་གའི་གྲུབ་འབྲས་དེ་ག་རེ་དམིགས་བསལ་གྱི་ཡག་པོ་ཞེ་པོ་ཞིག་ཐོན་གྱི་འདུག་ཟེར་ལ་འདི་གཅིག་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་སྔོན་མ་ང་ཚོ་ཡོད་པ་ཡིན་ན་ང་ཚོའི་སྐབས་སུ་འཛིན་གྲྭ་8་པ་བར་དུ་ཡོད་རེད། ད་ཡིན་པ་ཡིན་ན་འདི་ནི་དེ་ད་འཛིན་གྲྭ་10་པ་བར་དུ་ཡོད་པ་འདྲ། དེ་ལ་ཡ་ད་ལྟའི་ཆ་ལ་གནས་སྟངས་ཐོག་ལ་ད་དུས་ཚོད་འགྱུར་བ་ཕྱིན་པ་རེད། གནས་སྟངས་ཐོག་ལ་ཧ་ལས་པ་ཡག་པོ་འདུག་ཨ་ནི་སྤུ་གུ་གི་ཤེས་ཚད་ཐོག་ལ་ཡིན་ནའི་རེད། མཐུན་རྐྱེན་གྱི་ཐོག་ལ་ཡིན་ནའི་ཧ་ལས་པ་ཡག་པོ་འདུག་ཟེར་ཅིག་སྙན་སེང་ཞུ་ཡ་ཡིན། གཞི་རྩའི་ཀོ་ལི་གྷལ་དོན་ལྡན་གླིང་སམ་བྷོ་ཊའི་སློབ་གྲྭ་དེ་ནས་དོན་ལྡན་གླིང་གཞིས་ཆགས་བཙུགས་ནས་ལོ་ངོ་གཉིས་ཀྱི་རྗེས་སུ། རྒྱ་གར་མ་ར་ཊའི་རོགས་ཚོགས་ཀྱི་རོགས་སྐྱོར་འོག་ཕྱི་ལོ་1976་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེ་རྗེས་ཕྱི་ལོ་1978་ལོའི་ལོ་འགོར་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པས་རྩིས་བཞེས་གནང་བའི་རྗེས་སུ། སློབ་གྲྭ་དེའི་དགོས་མཁོའི་མཐུན་རྐྱེན་ཁག་བསྒྲུབས་གནང་ཡོད་ཅིང་། སྐབས་དེར་སློབ་ཕྲུག་གྲངས་350་དང་དགེ་ལས་གྲངས་25་ཡོད་ཅིང་། ཕྱི་ལོ་1978་ལོ་ནས་ཕྱི་ལོ་2018་ལོའི་བར། ལོ་ངོ་40་ལྷག་གི་རིང་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སུ་གནས་ཡོད་ཀྱང་། ལས་བྱེད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དགོངས་དོན་ལྟར་སམ་བྷོ་ཊས་རྩིས་བཞེས་གནང་སྟེ། ད་ལྟའི་ཆར་སམ་བྷོ་ཊའི་འཛིན་སྐྱོང་འོག་གནས་མུས་ཐོག་ད་ལྟའི་ཆར་སློབ་གྲྭ་འདིའི་ནང་དགེ་ལས་གྲངས་25དང་སློབ་ཕྲུག་གྲངས་175ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།